This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་ཀྱི་ཡོད། ང་བོད་རྒྱལ་ཡིན། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོ་གི་བོད་ཟླ་3པའི་ཚེས་པ་25དང་ཕྱི་ལོ་2018ཀྱི་ཟླ་བ་5པའི་ཚེས་10གཟའ་ཕུར་བུ་རེད། གཤམ་ནས་དེ་རིང་གི་ལས་རིམ་ཁག་རིམ་བཞིན་ངོ་སྤྲོད་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མ་ཡིན་ན། རྒྱ་ནག་གཞུང་གིས་འབར་མ་གི་ནང་གི་ཁ་ཆེ་མི་རིགས་ཀྱི་དྲག་གནོན་གྱི་ཐད་ལ་འབར་མ་གཞུང་ཕྱོགས་ལ་འགན་ཡོད་པར་མཉམ་འབྲེལ་རྒྱལ་ཚོགས་སུ་གླེང་སློང་བྱེད་རྒྱུའི་འདོད་པ་མེད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། ད་ལྟ་ནས་ཡིན་ན་ས་གནས་གསར་འགོད་པ་གིས་བཏང་བའི་གནས་ཚུལ་ཞིག་གི་ནང་། དབུས་ཆོས་རིག་ལས་ཁུངས་ནས་བཀོད་ཁྱབ་འབྱོར་བ་གཞིར་བཟུང་བལ་ཡུལ་མཆོད་འཇོར་མི་མང་དང་ཚོགས་པ་སྐྱིད་སྡུག་ཁག་གི་ངོས་ནས་རྒྱལ་བའི་ཞབས་རིམ་གསོག་སྒྲུབ་ཀྱི་གནས་ཚུལ་ཞིག་ཡོད། ད་མཐའ་མ་དེ་ཡིན་ན་ཨ་མེ་རི་ཀ་དང་སོག་ཡུལ་གཉིས་སུ་བོད་ཀྱི་ནང་ཆོས་དར་རྒྱས་དང་ཉམས་ལེན་བྱེད་ཕྱོགས་ཀྱི་བར་གྱི་ཁྱད་པར་གྱི་སྐོར་རྒྱང་སྲིང་བྱས་པ་ཞིག་དང་བཅས། རིམ་བཞིན་དེ་རིང་གི་ལས་རིམ་ཁག་ལ་གསན་རོགས་ཞུ། ཨ་མེ་རི་ཀ་དང་བྱང་ཀོ་རི་ཡ་གི་བར་ལ་གྲོས་མོལ་འབྱུང་བར་སྟ་གོན་བྱེད་བཞིན་པའི་སྔ་ནུབ་ཏུ་བཀག་ཉར་གྱི་འོག་ཏུ་ཡོད་པའི་ཨ་མེ་རི་ཀའི་མི་སེར་རྣམས་གློད་གྲོལ་བཏང་ཡོད་པ་རེད་འདུག་རོའི་ཊར་གསར་ལས་ཁང་གིས་ཕྱི་ཚེས་9གི་ཉིན་ཨ་མེ་རི་ཀའི་རྒྱལ་ས་ནས་གནས་ཚུལ་སྤེལ་དོན་ལ་གཞིགས་ན། ཨ་མེ་རི་ཀའི་སྲིད་འཛིན་ཁྲོམ་ཕི་ཡིས་བྱང་ཀོ་རི་ཡ་གི་ཕྱོགས་ནས་བཀག་ཉར་བྱས་ཡོད་པའི་ཨ་མེ་རི་ཀའི་མི་སེར་གསུམ་ཡོད་པ་རྣམས་གློད་གྲོལ་བཏང་སྟེ། ཨ་མེ་རི་ཀའི་ཕྱི་འབྲེལ་དྲུང་ཆེ་དང་ལྷན་དུ་རང་གི་ཡུལ་དུ་ལོག་ཡོང་གི་ཡོད་ཚུལ་གཟའ་ལྷག་པའི་ཉིན་གསུངས་ཡོད་པ་མ་ཟད། ཁོང་ཚོ་གཟའ་ཕུར་བུའི་ཉིན་རྒྱབ་ཏུ་རྒྱལ་ས་གི་མངའ་ཁུལ་གྱི་གནམ་ཐང་ལ་འབྱོར་སྐབས་འཚམས་འདྲི་ལ་བསྐྱོད་རྒྱུ་ཡིན་ཞེས་སྲིད་འཛིན་ཁྲོམ་ཕི་གིས་ཁྲི་ཝི་ཊར་བརྒྱུད་ལས་གསུངས་ན། ངས་རང་ཧ་ཅང་དགའ་བ་སྒོམ་པའི་ཐོག་ནས་བཤད་འདོད་པ་ཞིག་ནི། ཕྱི་འབྲེལ་དྲུང་ཆེ་མེ་ཁི་ཕམ་ཕེ་ཡོ་བྱང་ཀོ་རི་ཡ་ནས་མཁའ་ལམ་བརྒྱུད་ལས་ཕྱིར་རང་གི་ཡུལ་དུ་ལོག་བཞིན་པ་དང་། ཁོང་དང་ལྷན་དུ་མི་ཡ་རབས་གསུམ་ཡོད་པ་རྣམས་ལ་སུས་ཀྱང་ཐུག་འདོད་ཀྱི་རེ་བ་འཆང་གི་ཡོད་ལ། ཁོང་ཚོ་གི་ལུས་པོ་བདེ་ཐང་རེད་ཅེས་གསུངས་འདུག་བྱང་ཀོ་རི་ཡས་གློད་གྲོལ་བཏང་བའི་ཨ་མེ་རི་ཁའི་མི་སེར་དེ་གསུམ་པོ་ནི། ཀོ་རི་ཡ་གི་མི་རྒྱུད་ཡིན་པ་གང་ཞིག་ཆོས་ལུགས་སྤེལ་མཁན་དང་སློབ་གསོ་སྤྲོད་མཁན་རྐྱང་ཡིན་པ་རེད་ལ། ཁོང་ཚོས་བྱང་ཀོ་རི་ཡ་གི་ཐོག་ལ་གསང་ཉུལ་བྱས་པ་སོགས་ཀྱི་ཉེས་འཛུགས་ཀྱི་འོག་ཏུ་བཙོན་འཇུག་བྱས་ཏེ་ལོ་འགའ་ཤས་ཕྱིན་ཡོད་ན་ཡང་། ད་ཐེངས་ཨ་རི་དང་བྱང་ཀོ་རི་ཡ་གི་དབུ་ཁྲིད་རྣམ་གཉིས་ཀྱི་བར་ལ་ཐུག་འཕྲད་ཀྱི་ལྟ་སྐོར་བྱེད་བཞིན་པའི་དུས་སྐབས་འདི་ལ་ཐུག་འཕྲད་དང་། གྲོས་མོལ་ལ་བཟང་ཕྱོགས་ཀྱི་རྣམ་འགྱུར་སྟོན་ཐབས་སུ་དམིགས་ནས་གློད་གྲོལ་བཏང་བ་ཞིག་ལ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་གནང་གི་ཡོད་པ་རེད། རྒྱ་ནག་གཞུང་གིས་འབར་མའི་ནང་གི་ཁ་ཆེ་མི་རིགས་ཀྱི་ཐོག་ལ་དྲག་གནོན་གྱི་འགན་དེ་འབར་མའི་གཞུང་ལ་ཡོད་པར་མཉམ་འབྲེལ་རྒྱལ་ཚོགས་སུ་གནད་དོན་དེའི་ཐད་ལ་གླེང་སློང་བྱ་རྒྱུ་གི་འདོད་པ་མེད་ཅེས་རྣམ་འགྱུར་བསྟན་ཡོད་པ་རེད་འདུག་རོའི་ཊར་གསར་ལས་ཁང་གིས་ཕྱི་ཚེས་9གི་ཉིན་གནས་ཚུལ་སྤེལ་དོན་ལ་གཞིགས་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་སུ་དབྱིན་ཇི་གི་ཕྱོགས་ནས་འབར་མའི་ནང་གི་ཁ་ཆེའི་གྲངས་ཉུང་མི་རིགས་རོ་ཧིན་ག་ཟེར་བ་གི་ཐོག་ལ་ཡུལ་དེའི་དམག་མིས་དྲག་གནོན་བྱས་པའི་གནད་དོན་གྱི་ཐད་ལ་འབར་མའི་གཞུང་གི་ངོས་ནས་ཡིད་རྟོན་རུང་བ་དང་ཕྱི་གསལ་ནང་གསལ་གྱི་སྒོ་ནས་ཞིབ་འཇུག་བགྱི་དགོས་པའི་གྲོས་གཞི་བཏོན་ཡོད་པ་དེའི་ཐད་ལ་རྒྱ་ནག་གི་ཕྱོགས་ནས་དགག་བྱ་བྱས་ཡོད་པའི་རྣམ་འགྱུར་བསྟན་ཡོད་པ་རེད། བདུན་ཕྲག་སྔོན་མའི་ནང་རྒྱལ་ཚོགས་ཀྱི་སྐུ་ཚབ་བྷང་ག་ལ་གི་ནང་རོ་ཧིན་ག་གི་ཁ་ཆེ་མི་རིགས་ཀྱི་གནས་སྟངས་ལ་རྟོག་ཞིབ་ཏུ་བསྐྱོད་པའི་རྗེས། ཚོགས་ཁོངས་རྒྱལ་ཁབ་15ལས་གྲུབ་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱིས་རོ་ཧིན་ག་གི་ཁ་ཆེ་མི་རིགས་ལ་དྲག་གནོན་དང་འབྲེལ་བའི་གནད་དོན་གྱི་ཐད་གསར་འགོད་བསྒྲགས་གཏམ་ཞིག་སྤེལ་རྒྱུ་གི་ཐབས་སུ་གླེང་མོལ་བྱེད་བཞིན་པ་དེ་ལྟར་ཡང་། རྒྱ་ནག་ཕྱོགས་ནས་གནད་དོན་དེའི་ཐད་ལ་གསར་འགོད་གསལ་བསྒྲགས་སྤེལ་རྒྱུ་གི་འདོད་བློ་འཛིན་གྱི་མེད་པ་མ་ཟད། དྲག་གནོན་བྱས་པའི་འགན་དེ་འབར་མའི་གཞུང་ཕྱོགས་ལ་ཡོད་པའི་བསམ་ཚུལ་འཛིན་གྱི་མེད་པ་རེད། འབར་མའི་ནང་གི་ཁ་ཆེ་མི་རིགས་ཀྱི་ཐོག་ལ་ཡུལ་དེའི་དམག་མིས་ཧ་ལས་པའི་གདུག་རྩུབ་དང་དྲག་གནོན་བྱས་རྐྱེན། ཁ་ཆེ་བ་རྣམས་རང་ས་རང་ཡུལ་ནས་འདུག་མ་བཟོད་པར་ཁྱིམ་མཚེས་བྷང་ག་ལ་ལ་བྲོས་བྱོལ་དུ་ཕྱིན་པའི་ཛ་དྲག་གི་གནས་སྟངས་དེ་ནི་མི་རིགས་གཙང་སེལ་གྱི་བྱ་སྤྱོད་རེད་ཅེས་དབྱིན་ཇི་དང་ཨ་རི། དེ་མིན་གྱི་རྒྱལ་ཁབ་ཁག་ནས་སྐྱོན་བརྗོད་བྱས་ཡོད་པ་རེད། ལྷོ་རྒྱ་ནག་རྒྱ་མཚོ་ནས་མེ་ཤུགས་འཕུར་མདེལ་ཕྱིར་འཐེན་བྱེད་དགོས་པར་ཝེ་ཏི་ནམ་གཞུང་གིས་རྒྱ་ནག་གཞུང་ལ་རེ་སྐུལ་བྱས་ཡོད་པ་རེད། གཟའ་འཁོར་སྔོན་མ་གནས་ཚུལ་ཐོན་པ་ལྟར། རྩོད་གཞི་ཡོད་པའི་ལྷོ་རྒྱ་ནག་རྒྱ་མཚོ་གི་གླིང་ཕྲན་གྱི་ཐོག་ལ། རྒྱ་ནག་གིས་གྲུ་གཟིངས་གཏོར་བྱེད་ཀྱི་མེ་ཤུགས་འཕུར་མདེལ་དང་། གནམ་ས་གཉིས་ནས་གཏོར་བྱེད་ཀྱི་མེ་ཤུགས་འཕུར་མདེལ་སྒྲིག་འཇོག་བྱས་ཡོད་པ་དེའི་ཐད་ལ། ཝེ་ཏི་ནམ་གྱི་ཕྱི་འབྲེལ་ལྷན་ཁང་གི་མགྲིན་ཚབ་པས་བསྒྲགས་གཏམ་སྤེལ་བའི་ནང་། གོང་གསལ་ལྷོ་རྒྱ་ནག་རྒྱ་མཚོ་གི་གླིང་ཕྲན་གྱི་ཐོག་རྒྱ་ནག་ཕྱོགས་ནས་སྒྲིག་བཀོད་བྱས་པའི་དམག་དོན་གྱི་གོ་མཚོན་རྣམས་ཕྱིར་འཐེན་བྱེད་དགོས་ཤིང་། དམག་དོན་གྱི་སྒྲིག་ཆས་དེ་ལྟར་སྒྲིག་འཇོག་བྱས་པ་དེས་ཝེ་ཏི་ནམ་གྱི་བདག་དབང་ལ་རྒྱབ་འགལ་ཚབས་ཆེན་བྱས་པ་ཞིག་ཡིན་པ་དང་། ས་ཁུལ་གྱི་ཛ་དྲག་གི་གནས་བབ་ཆེ་རུ་བཏང་བ་ཞིག་ཡིན་པའི་ཁར། མངའ་ཁུལ་དེའི་བརྟན་ལྷིང་ལ་ཡང་གཏོར་བཤིག་བཏང་བ་ཞིག་རེད། ལྷོ་རྒྱ་ནག་རྒྱ་མཚོ་གི་གླིང་ཕྲན་གྱི་ཐོག་ཁྲིམས་ལུགས་ཀྱི་གཞི་རྩ་དང་ལོ་རྒྱུས་ཀྱི་ར་འཕྲོད་དཔང་རྟགས་གང་གི་ཆ་ནས་ཝེ་ཏི་ནམ་ལ་བདག་དབང་ཡོད་པ་བཞིན། ཝེ་ཏི་ནམ་གྱི་ཕྱོགས་ནས་ལྷོ་རྒྱ་ནག་རྒྱ་མཚོ་གི་ཞི་བདེ་བརྟན་ལྷིང་དང་དམག་དོན་ཅན་དུ་མི་འགྱུར་བའི་དོན་དུ་ཝེ་ཏི་ནམ་གྱི་བདག་དབང་གི་འོག་གི་ཁྲིམས་འགལ་གྱི་དམག་དོན་ཡོ་བྱད་རྣམས་ཕྱིར་འཐེན་བྱེད་དགོས་པ་རྒྱ་ནག་ཕྱོགས་ལ་དགོས་འདུན་འདོན་རྒྱུ་ཡིན་ཟེར་གསལ་བོ་འཁོད་ཡོད་པ་རེད། ཕྱོགས་མཚུངས་ཝེ་ཏི་ནམ་ཧྥི་ལི་པིན་གྱི་གཞུང་ནས་ཀྱང་ལྷོ་རྒྱ་ནག་རྒྱ་མཚོ་གི་ཐོག་ལ་རྒྱ་ནག་གིས་བཟོ་སྐྲུན་བྱས་པའི་བཅོས་མའི་གླིང་ཕྲན་གསུམ་གྱི་ཐོག་ལ་མེ་ཤུགས་འཕུར་མདེལ་སྒྲིག་འཇོག་བྱས་ཡོད་པ་དེས་ཧྥི་ལི་པིན་གྱི་བདེ་འཇགས་ལ་འཇིགས་སྣང་བཟོ་གི་ཡོད་ཅེས་བཤད་ཡོད་པ་རེད་འདུག། གསན་མཁན་རྣམ་པ་ཚོ། སྦེལ་ཀོབ་གཞིས་ཆུང་གི་སློབ་ཕྲུག་ཚོ་ལ་གུང་སེང་དང་བསྟུན་ནས་ཤེས་ཡོན་དང་སྐད་ཡིག་ཡར་རྒྱས་ཀྱི་ཆེད་ལ་འཛིན་གྲྭ་ཚུགས་བཞིན་པ། འདི་གའི་གསར་འགོད་པ་ཀུན་བཟང་བསྟན་འཛིན་གྱིས་བལ་པོ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་ཞུ། དབུས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ཟླ་སྔོན་མའི་ཕྱི་ཚེས་24ཉིན་བཀོད་ཁྱབ་ཡི་གེ་འབྱོར་བ་གཞིར་བཟུང་། འདི་ག་བལ་ཡུལ་མཆོད་འཇོར་གཞིས་ལས་ཁང་གི་ངོས་ནས་ཟླ་བ་འདིའི་ཕྱི་ཚེས་1གི་ཉིན་མོར་ཡོངས་ཁྱབ་གསལ་བསྒྲགས་ཡི་གེ་དང་བརྡ་ལན་བཏང་སྟེ། ཕྱི་ཚེས་9གི་ཉིན་མོ་ནས་བཟུང་ཉིན་གྲངས་གསུམ་གྱི་རིང་ལ་མཆོད་འཇོར་མི་མང་ཚོགས་ཁང་ཆེན་མོའི་ནང་རྒྱལ་བའི་ཞབས་རིམ་གསོག་སྒྲུབ་བྱེད་འགོ་ཚུགས་ཡོད་པ་དང་། སྐབས་དེར་གོ་སྒྲིག་པ་ས་གནས་གྲོས་ཚོགས་འཐུས་མི་དང་བོད་མི་མང་སྤྱི་འཐུས་ཟུར་པ་འཇམ་དབྱངས་འཕྲིན་ལས་ལགས་ཀྱིས་འདི་གའི་གསར་འགོད་པར་བརྗོད་ན། ཨ་ནི་བོད་པ་གཅིག་པོ་མ་ཡིན་པའི་ཧི་མ་ལ་ཡའི་རི་རྒྱུད་དང་ད་རྟ་མང་དང་ནི་ཤང་དང་དོལ་པོ་དང་འདི་ཚོ་ཚང་མ་ཕེབས་ཀྱི་ཡོད་རེད། ད་མི་མང་དུས་སུ། དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། སྤྱིར་ན་འདིར་ས་གནས་མང་ཚོགས་ཀྱི་ངོས་ནས་ཟླ་ངོ་རེ་གཉིས་མཚམས་སུ་རྒྱལ་བའི་སྐུ་ཕྱྭ་དང་དམིགས་བསལ་བོད་བསྟན་སྲིད་ཆེད་རང་ལུས་མེར་སྲེག་གཏོང་མཁན་གྱི་རྒྱལ་གཅེས་པ་རྣམས་ཀྱི་ཆེད་དུ་མྱ་ངན་དང་གདུང་སེམས་མཉམ་སྐྱེད་དུ་མ་ཎི་སྨོན་ལམ་གསོག་སྒྲུབ་བྱེད་བཞིན་ཡོད་པ་དང་། ད་རེས་དབུས་ཆོས་རིག་ལས་ཁུངས་ནས་རྒྱལ་བའི་སྐུ་ཕྱྭའི་དོན་དུ་ཞབས་རིམ་གསོག་སྒྲུབ་བྱེད་དགོས་པའི་བཀོད་ཁྱབ་འབྱོར་བ་གཞིར་བཟུང་། དེ་རིང་ནས་བཟུང་ཉིན་གྲངས་གསུམ་གྱི་རིང་ལ་མཆོད་འཇོར་ས་གནས་བོད་རིགས་རྣམས་དང་ཧི་མ་ལའི་རི་རྒྱུད་ཀྱི་མི་རིགས་ཤར་པ་དང་རྟ་མང་། ཡོལ་མོ་དང་ཉེ་ཤང་སོགས་ཁྱོན་མི་གྲངས་བརྒྱ་ཕྲག་ཁ་ཤས་འདུ་འཛོམས་ཐོག་རྒྱལ་བའི་ཞབས་རིམ་གསོག་སྒྲུབ་བྱེད་བཞིན་ཡོད་ཅེས་བརྗོད་སོང་། དེ་དང་ཆབས་ཅིག་མཆོད་འཇོར་ས་གནས་གཞིས་འགོ་སྐལ་བཟང་དོན་གྲུབ་ལགས་སུ་བཅར་འདྲི་བྱས་པར་ཁོང་གིས། དེ་རིང་ང་རང་ཚོ་ད་གཞུང་འབྲེལ་གྱི་རང་རེད། འདི་ནང་བཞིན་བྱས་བྱས་ཨ་ནི་མུ་མཐུད་ནས་ད་ལྟ་ཨ་ནི་སྐྱིད་སྡུག་མང་པོ་ཅིག་གི་གནང་གི་འདུག་ད་ལྟ་ཞག་མ་གསུམ་ཚར་ཚར་བའི་རྗེས་ལ་ཨ་ནི་ད་ལྟ་སྐྱིད་སྡུག་རེད། ཨ་ནི་འདི་ནང་བཞིན་ལྷག་དཀར་ཚོགས་པ་ལ་ནི་ཡང་ང་རང་ཚོ་ས་གནས་ནང་ལོགས་ལ་ཨ་ནི་དུས་རྟག་ཏུ་ད་ལྟ་ལྷག་དཀར་རྒྱལ་བ་རིན་པོ་ཆེ་གི་ཨ་ནི། དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། ཉིན་ཤས་གོང་དབུས་ཆོས་རིག་ལས་ཁུངས་ནས་བཀོད་ཁྱབ་འབྱོར་བ་གཞིར་བཟུང་། འདིར་མཆོད་འཇོར་ཁྱབ་ཁོངས་སུ་ཡོད་པའི་ཚོགས་པ་སྐྱིད་སྡུག་ཡོངས་དང་དགོན་སྡེ་ཁག་ཡོངས། དེ་བཞིན་ཁ་འཐོར་བོད་མི་བཅས་ལ་ཡི་གེ་དང་ངག་ཐོག་གང་རུང་ནས་བཀོད་ཁྱབ་བཏང་སྟེ། ཉིན་གྲངས་གསུམ་གྱི་རིང་ལ་མང་ཚོགས་ཚང་མ་མཆོད་འཇོར་ཚོགས་ཁང་དུ་ལྷན་འཛོམས་ཐོག་གཞུང་འབྲེལ་གྱི་སྒོ་ནས་རྒྱལ་བའི་ཞབས་རིམ་གསོག་སྒྲུབ་བྱེད་རྒྱུ་དང་། དེའི་རྗེས་སུ་ཚོགས་པ་སྐྱིད་སྡུག་སོ་སོའི་ངོས་ནས་རང་རང་གི་སར་ཡང་ཞབས་རིམ་གསོག་སྒྲུབ་བྱེད་འཆར་ཡོད་པ་དང་། ད་དུང་ས་གནས་འདིར་ཡོད་པའི་ལྷག་དཀར་ཚོགས་པའི་ངོས་ནས་ཀྱང་ཞབས་རིམ་གསོག་སྒྲུབ་བྱེད་རྒྱུ་ཡིན་པ་བརྗོད་སོང་། སྤྱིར་ན་བལ་ཡུལ་མཆོད་འཇོར་ས་གནས་སུ་རྒྱལ་བའི་ཞབས་རིམ་གསོག་སྒྲུབ་བྱེད་བཞིན་པ་དེར་ཐེབས་རྩ་ཞིག་ཡོད་འདུག་པ་དང་། ཐེབས་རྩ་དེའི་ངོས་ནས་འགྲོ་སོང་གཏོང་བཞིན་ཡོད་འདུག་ལ། ལྷག་པར་དུ་འདི་འདྲའི་ཞབས་རིམ་གསོག་སྒྲུབ་ཀྱི་མང་ཚོགས་འདུ་འཛོམས་སྐབས་སུ་མི་མང་གི་ངོས་ནས་དང་བླངས་ཀྱིས་ཞལ་འདེབས་ཕུལ་བཞིན་ཡོད་པ་རེད་འདུག། དེ་ལྟར་ན་དབུས་ཆོས་རིག་ལས་ཁུངས་ནས་བཀོད་ཁྱབ་ནང་ཞབས་རིམ་གཙོ་བོ་ནི་རྒྱལ་བའི་བཀའ་འགྱུར་དག་འདོན་དང་མདོ་སྡེ་བསྐལ་བཟང་། མགུར་རྡོ་རྗེ་གྲོ་ལོད་ཀྱི་ཟིལ་གནོན། མ་ཧཱ་གུ་རུའི་འབུམ་ཚོགས། ཐུབ་པའི་གཟུངས་སྔགས་དང་ཐུགས་རྗེ་ཆེན་པོའི་གཟུངས་སྔགས་སོགས་འཁོད་ཡོད་པ་མ་ཟད། འདི་ལོའི་སྤྱི་ཟླ་6པའི་ཚེས་13ནང་ཚུན་ལ་སྒྲུབ་ཐོ་ཆོས་རིག་ལས་ཁུངས་ལ་འབྱོར་དགོས་ཀྱིན་ཡོད་པ་རེད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། ཉེ་ཆར་བོད་རང་སྐྱོང་ལྗོངས་དམངས་ཆེན་འཐུས་མི་ཚོགས་ཆེན་གྱི་སྐུ་ཚབ་ཚོགས་པ་ཞིག་གིས་ཁ་ན་ཌའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལྷན་ཚོགས་སུ། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་སྐུ་འཚོ་བཞུགས་དང་ཧ་ལམ་སློབ་གྲྭ་ཆེན་མོ་ཐོན་ཡོད་ངེས་སོགས་ཀྱི་ལན་འདེབས་བྱས་པའི་སྐོར། ལྕགས་མོ་མཚོ་གིས་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་ལ་གསན་རོགས་ཞུ། ཉེ་ཆར་རྒྱ་ནག་གཞུང་གི་བཀོད་སྒྲིག་འོག་རྒྱ་ནག་རྒྱལ་ཡོངས་དམངས་ཆེན་འཐུས་མི་ཚོགས་ཆེན་གྱི་བོད་ལྗོངས་སྐུ་ཚབ་ཚོགས་པ་ཟེར་བ་ཞིག་གིས་ཁ་ན་ཌའི་གྲོས་ཚོགས་ཀྱི་ཕྱི་སྲིད་ལྷན་ཚོགས་སུ། རྒྱ་ནག་དམངས་ཆེན་གྱི་འཐུས་མི་དང་ལྷ་ས་གྲོང་ཁྱེར་གྱི་དམར་ཤོག་ཚོགས་པའི་དྲུང་ཆེ་པདྨ་དབང་འདུས་ཀྱིས་སྣེ་ཁྲིད་པའི་བོད་མི་དཔོན་རིགས་བཞི་ནས་གྲུབ་པའི་སྐུ་ཚབ་ཚོགས་པ་ཞིག་མཉམ་ཞུགས་ཀྱིས། པདྨ་དབང་འདུས་ལགས་ཀྱིས་བོད་རང་སྐྱོང་ལྗོངས་ཀྱི་འགྲོ་བ་མིའི་ཐོབ་ཐང་དང་བོད་ཀྱི་ཡར་རྒྱས་སོགས་ངོ་སྤྲོད་བྱས་ཡོད་ལ། གཏམ་བཤད་མཇུག་སྒྲིལ་མ་ཐག་ཁ་ན་ཌའི་གྲོས་ཚོགས་ཀྱི་འཐུས་མི་ཁ་ཤས་ཀྱིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་དང་། དེ་བཞིན་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་སྐོར། བོད་རྒྱའི་འབྲེལ་མོལ་སོགས་ཀྱི་སྐོར་དྲི་བ་ཚ་ནན་བཏང་ཡོད་ལ། ཁེ་ན་ཌའི་གྲོས་ཚོགས་འཐུས་མི་ཞིག་གིས་བོད་ཀྱི་སྐད་ཡིག་བེད་སྤྱོད་ཐོབ་ཐང་བརྩོན་ལེན་ཆེད་དུ་ད་ལྟ་བཙོན་དུ་མི་ལོ་15འི་ཉེས་ཆད་ཕོག་སྲིད་པའི་གནས་སྟངས་འོག་ཡོད་པའི་བཀྲ་ཤིས་དབང་ཕྱུག་ལགས་ཀྱི་སྐོར་འདྲི་སྐབས། པད་མ་དབང་འདུས་ལགས་ཀྱིས་ལན་འདེབས་བྱས་དོན། 刚才你提到的个案的问题啊，中国是个法治国家啊，既然法律进行了制裁，那肯定有它这个犯罪的证据和事实啊，这是我们国家国内是公开透明的。至于具体你说的那个人的情况， ད་ལྟ་ཁྱོད་ཀྱིས་བཤད་པའི་གྱོད་དོན་བྱེ་བྲག་པའི་གནད་དོན་དེ་ཡིན་ན། རྒྱ་ནག་ནི་ཁྲིམས་སྐྱོང་གི་རྒྱལ་ཁབ་ཞིག་ཡིན་པས། ཁྲིམས་ཆད་ཕོག་ཡོད་དུས། ཁྲིམས་འགལ་གྱི་ནག་ཉེས་བསགས་ཡོད་ངེས་རེད། བདེན་དཔང་མེད་ན་ཁྲིམས་ཆད་ཕོག་གི་མ་རེད། ཡིན་ན་ཡང་ཁྱོད་ཀྱིས་བཤད་པའི་གང་ཟག་བྱེ་བྲག་པ་དེའི་གནས་ཚུལ་གསལ་བོ་ཤེས་གི་མེད་ཀྱང་། རྒྱ་ནག་ནི་ཁྲིམས་ལ་འགན་འཁུར་བའི་རྒྱལ་ཁབ་ཡིན་ཚུལ་འགྲེལ་བརྗོད་བྱས་འདུག། དེ་བཞིན་ཡང་ཁེ་ན་ཌའི་གྲོས་ཚོགས་འཐུས་མི་ཁ་ཤས་ཀྱིས་ཡང་ནས་བསྐྱར་དུ་པཎ་ཆེན་དགེ་འདུན་ཉི་མའི་གནས་སྟངས་ཅི་འདྲ་ཡིན་མིན་དང་། ད་ལྟ་སྐུ་འཚོ་བཞུགས་ཡིན་མིན་གང་དུ་བཞུགས་པ་སོགས་འདྲི་སྐབས། པད་མ་དབང་འདུས་ལགས་ཀྱིས། 那么关于你说的甘丹曲吉尼玛是吧？甘丹曲吉尼玛是一个西藏的一个，你们说的，在我们看来，他是一个正常的公民，啊，那么他过着普通人一样的生活，享受着这个现代的教育，现在应该说已经大学毕业了啊。 ཁྱོད་ཚོས་དགེ་འདུན་ཆོས་ཀྱི་ཉི་མ་ཞེས་བཤད་པ་དེ་ང་ཚོས་བལྟས་ན་སྤྱིར་བཏང་གི་སྤྱི་འབངས་ཤིག་ཡིན་ཞིང་། དེ་བས་ཁོས་སྤྱིར་བཏང་གི་མིའི་འཚོ་བ་རོལ་བཞིན་ཡོད་ལ། དེང་རབས་ཀྱི་སློབ་སྦྱོང་ལོངས་སུ་སྤྱོད་བཞིན་ཡོད། ད་ལྟ་ཧ་ལམ་སློབ་གྲྭ་ཆེན་མོ་མཐར་ཕྱིན་ཡོད་ངེས། འཚོ་བ་ཡག་པོ་རོལ་བཞིན་ཡོད། ཡིན་ན་ཡང་དོན་རྐྱེན་དེའི་ནང་ཚུད་པའི་རྐྱེན་གྱིས་ཁོ་དང་ཁོའི་ནང་མིས་མི་གཞན་གྱིས་ཁོ་ཚོའི་འཚོ་བར་སུན་པོ་བཟོ་བར་འདོད་མོས་ཡོད་པ་མ་རེད། དུས་ཚོད་གང་འཚམ་དུས་སུ་ཁྱོད་ཚོས་ཁོ་ཧ་ཅང་བདེ་བོ་སྐྱིད་པོ་ཡིན་པ་མཐོང་ཐུབ་ཀྱི་རེད་ཅེས་ལན་འདེབས་བྱས་ཡོད། དེ་བཞིན་ཡང་གོང་ས་མཆོག་གི་དབུ་མའི་ལམ་ནི་དོན་དངོས་ཐོག་རང་བཙན་ཕྱེད་ཡིན་ཚུལ་གྱིས་བོད་རྒྱའི་གྲོས་མོལ་ཡོང་ཐབས་མེད་པ་སོགས་ནམ་རྒྱུན་གྱི་རྒྱ་ནག་གཞུང་གི་ལངས་ཕྱོགས་བསྐྱར་ཟློས་བྱས་ཡོད་པ་རེད། དེའི་ཐད་ཁེ་ན་ཌའི་ནང་གནས་སྡོད་ཁེ་ན་ཌའི་མི་སེར་ཡིན་པའི་བོད་མི་ཞིག་གིས་འདི་ལྟར་ཁོང་གི་བསམ་ཚུལ་གསུངས་དོན། ད་ཁ་སང་ལྷ་ས་གྲོང་ཁྱེར་གྱི་སྤྱི་ཁྱབ་པ་གི་འགོ་ཁྲིད་ནས་ད་ང་ཚོའི་ཀྱི་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ཡིན་ཟེར་ནས་མྱི་ཆ་གིས་བཤད་ཀྱི་འདུག་རྒྱུ། ནམ་རྒྱུན་ད་རྒྱ་ནག་གཞུང་གི་ཡིན་ཟེར་གི་ཅིག་བོད་དོན་དང་འབྲེལ་བ་བྱས་ནས་སྐད་ཆ་ནམ་རྒྱུན་འདྲ་བོ་རེད་ཟེར་གི། ད་དེའི་ནང་ཡིན་ཟེར་གི་བོད་ནང་ཡིན་ཟེར་གི་རང་དབང་ཡོད་ཟེར་ནོ་ར་གི། ད་ཅིག་བོད་ནང་ཡིན་ཟེར་གི་སྐྱིད་པོ་ཡིན་ཟེར་ནོ་འདི་ཚང་མ་ཡིན་ཟེར་གི་ད་ནམ་རྒྱུན་རྒྱ་ནག་གི་བཤད་གོ་རྒྱུ་དེ་རེད། ད་ང་ཚོ་བོད་རིགས་ཟེར་ན་འདི་ནས་ཡིན་ཟེར་གི་ཅིག་ཁ་ན་ཌ་གི་མི་སེར་ཟེར་ན་ར་གི་ཡུ་ཨེན་འགྲོ་ཐུབ་གོ་ནི་མ་རེད། ད་དེ་རེད། ཐོངས་མཆན་ལ་སོགས་པ་ལོན་གོ་ནི་མ་རེད། དེ་གི་ཁ་སང་ས་གནས་གི་བོད་པ་ར་འདི་ཆོ་ཡིན་ཟེར་གི་ཁོང་ཚོ་ཐུག་གི་ཡོད་དེ་མི་ཟིག་གོ་གི་ར་གི་ཀྱང་། ལྷག་པར་གི་འདི་གནད་ཡོད་གི་མྱི་ཟིག་ལས་འདི་འདི་ཅིག་འདི་ཐུག་བཞག་དེ་ཐུག་བཞག་འདྲ་བོ་ཅང་མེད་གི། ད་སྤྱིར་བཏང་གི་དེ་ཕལ་ཆེར་རིགས་ཆ་བོའི་བསམ་ཚུལ་ཟིག་བཤད་ནོ་ར་གི་ཅིག་སྐྱག་རྫུན་ཟིག་ར་ཁུངས་མེད་ལུང་མེད་ཟིག་ནམ་རྒྱུན་བཤད་གོ་ནི་རེད། དེ་འདྲ་ཟིག་མིན་གི་ཅང་དམིགས་བསལ་འདྲ་བོ་ཅང་མཐོང་མ་སོང་། དེ་ནས་ལྷག་པར་གི་བོད་གུ་རི་དགོན་བདག་གི་དེ་གི་བོད་པ་བཞི་ཡོད་གི། གྲྭ་བ་ཟིག་ར་ཡོད་གི། ཡོད་ན་ར་གི་ད་ཅིག་བོད་ནང་གི་བོད་མི་ཆ་བོའི་སྐུ་ཚབ་ར་གི་འདི་མོ་རྩ་བ་ཉིད་ནས་མཚོན་གི་མ་རེད་བསམ་གི། ད་རྒྱ་ནག་གུང་ཁྲན་ཏང་གི་ཡིན་ཟེར་གི་བསམ་བཞིན་དུ་ཅིག་དམིགས་སུ་བཟུང་ནས་ཁུག་ཆ་བོ་བཏང་རྒྱུ་ཡིན་རྒྱག་དུས་ནས་རྒྱ་ནག་གུང་ཁྲན་ཏང་གི་ནམ་རྒྱུན་དྲིལ་བསྒྲགས་གི་གོ་ནོ་དེ་མ་ནས་འདོན་འདོན་དེ་གོ་ནི་ཧ་ན་ཅང་མེད་གི་བསམ་ཡང་དམིགས་བསལ་འདྲ་བོ་ཅང་མཐོང་མ་སོང་། ཁེ་ན་ཌའི་ནང་གཟིགས་སྐོར་དུ་ཕེབས་པའི་རྒྱ་ནག་རྒྱལ་ཡོངས་དམངས་ཆེན་གྱི་བོད་ལྗོངས་འཐུས་མིའི་སྐུ་ཚབ་ཚོགས་པ་ཟེར་བ་དེ་ནི་བོད་ལྗོངས་དམངས་ཆེན་འཐུས་མི་དང་ལྷ་ས་གྲོང་ཁྱེར་གྱི་དམར་ཤོག་ཚོགས་པའི་དྲུང་ཆེ་པད་མ་དབང་འདུས་དང་། རྒྱ་ནག་དམངས་ཆེན་འཐུས་མི་དང་བོད་ལྗོངས་ལྷོ་ཁ་གྲོང་ཁྱེར་གྱི་དམར་ཤོག་དྲུང་ཆེ་གཞོན་པ་དང་གྲོང་ཁྱེར་སྤྱི་ཁྱབ་པ་ཕུར་བུ་དོན་གྲུབ། བོད་རང་སྐྱོང་ལྗོངས་ཀྱི་དམངས་ཆེན་འཐུས་མི་དང་། བོད་རང་སྐྱོང་ལྗོངས་དམངས་ཆེན་མི་རིགས་ཆོས་ལུགས་ཕྱིར་སྡོད་ནང་མི་ཨུ་ཡོན་ལྷན་ཁང་གི་ཀྲུའུ་རེན་གཞོན་པ་རྡོ་རྗེ་ཚེ་རིང་། བོད་རང་སྐྱོང་ལྗོངས་དམངས་ཆེན་འཐུས་མི་དང་། བོད་ལྗོངས་ལྷོ་ཁ་གྲོང་ཁྱེར་གྲ་ནང་རྫོང་སྲིད་གྲོས་ཀྱི་ཀྲུའུ་ཞི་གཞོན་པ་དང་སྨིན་གྲོལ་གླིང་དགོན་པའི་དོ་དམ་ཨུ་ཡོན་ལྷན་ཁང་གི་ཀྲུའུ་རེན་གཞོན་པ་ངག་དབང་བསྟན་འཛིན་བཅས་ནས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཞིག་རེད། ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་རྒྱ་ནག་གི་ཤུགས་རྐྱེན་སླེབས་བཞིན་པར་དམིགས་ནས། ཨོ་སི་ཀྲི་ལི་ཡའི་ཕྱོགས་ནས་མངའ་ཁུལ་དེ་ལ་རོགས་རམ་གྱི་ཚད་གཞི་མཐོ་རུ་བཏང་ཡོད་པ་རེད་འདུག། ཨོ་སི་ཀྲི་ལི་ཡའི་གཞུང་གིས་ཨ་སྒོར་དུང་ཕྱུར་9ལྷག་བཏང་ནས་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་རོགས་རམ་བྱེད་རྒྱུའི་ཁས་ལེན་བྱས་ཡོད་པ་དང་། རོགས་རམ་དེའི་ནང་ཕ་ན་ནིའུ་གྷེ་ན་དང་སོ་ལོ་མོན་གླིང་ཕྲན་བཅས་ཀྱི་ནང་ལ་མཚོ་འོག་གི་རླུང་འཕྲིན་དར་སྤེལ་སོགས་ཀྱི་རྣམ་གྲངས་ཁག་ཚུད་ཡོད་པ་རེད། ཨོ་སི་ཀྲི་ལི་ཡའི་གཞུང་གིས་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་བརྟན་ལྷིང་དང་དཔལ་འབྱོར་འཕེལ་རྒྱས་སོགས་ཀྱི་གལ་ཆེན་རང་བཞིན་ངོས་འཛིན་བྱེད་བཞིན་པ་རེད་ལ། ཨོ་སི་ཀྲི་ལི་ཡ་དང་ཉེ་འཁོར་གྱི་རྒྱལ་ཁབ་ཁག་གིས་ཀྱང་རྒྱ་ནག་གིས་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་གནོན་ཤུགས་ཇེ་ཆེར་འགྲོ་བཞིན་པ་དེས་མངའ་ཁུལ་དེ་ལ་སྟོབས་ཤུགས་ཆ་མཉམ་ཡོད་པ་གི་གནས་སྟངས་དེ་ལ་གཏོར་བཤིག་གཏོང་ཡོང་བསམ་ནས་སེམས་ཁུར་བྱེད་གཞི་ཆགས་ཡོད་པ་རེད། ཨོ་སི་ཀྲི་ལི་ཡའི་གློ་བ་ཞིབ་འཇུག་ཁང་གིས་ཚོད་རྩིས་བྱས་པ་ལྟར་ན། ཕྱི་ལོ་2006་ནས་2016་གི་བར་རྒྱ་ནག་གིས་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་ཨ་སྒོར་དུང་ཕྱུར་17་ལྷག་མཁོ་སྤྲོད་བྱས་ཡོད་པ་དེའི་ནང་ལ་གཟིགས་སྐྱོང་གི་བུ་ལོན་སོགས་ཚུད་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱིས་ཁམ་བོ་ཌི་ཡ་གི་གཞུང་ལ་ཡུལ་དེའི་ཕྱོགས་འགལ་ཚོགས་པ་གི་འགོ་ཁྲིད་བཀག་ཉར་གྱི་འོག་ནས་གློད་གྲོལ་གཏོང་དགོས་པའི་འབོད་སྐུལ་བྱས་ཡོད་པ་རེད། རོའི་ཊར་གསར་ལས་ཁང་གིས་ཕྱི་ཚེས་9་གི་ཉིན་ཁམ་བོ་ཌི་ཡ་གི་རྒྱལ་ས་ནས་གནས་ཚུལ་སྤེལ་དོན་ལ་གཞིགས་ན། ཁམ་བོ་ཌི་ཡ་གཞུང་ཕྱོགས་ནས་ཡུལ་དེའི་ཆབ་སྲིད་ཕྱོགས་འགལ་ཚོགས་པ་གི་འགོ་ཁྲིད་ཁེམ་སོ་ཁ་བཀག་སྐྱིལ་བྱས་ཡོད་པ་དེ་ནི་རྒྱུ་མཚན་ལྡན་པ་ཞིག་མ་རེད་ཅེས་ཁྱབ་བསྒྲགས་བྱས་པ་དང་མཉམ་དུ། ཁོང་མྱུར་བ་མྱུར་དུ་གློད་གྲོལ་གཏོང་དགོས་པ་ཙམ་དུ་མ་ཟད། ཁོང་ལ་གུན་གསབ་སྤྲོད་དགོས་ལུགས་ཀྱི་དགོས་འདུན་བཏོན་པའི་གནས་སྐབས་འདི་བཞིན། ཁམ་བོ་ཌི་ཡ་གི་ཕྱི་ཟླ་7་པའི་ཚེས་27་གི་ཉིན་རྒྱལ་ཡོངས་འོས་བསྡུ་ཆེན་མོ་གྲ་སྒྲིག་བྱེད་བཞིན་པའི་གནས་སྐབས་སུ་བྱུང་བ་ཞིག་ཡིན་པ་རེད། ཁམ་བོ་ཌི་ཡ་གི་སྲིད་བློན་ཧང་སུན་གྱིས་མི་ལོ་33་གི་རིང་ལ་རྒྱལ་ཁབ་དེ་ལ་དབང་སྒྱུར་བྱས་ནས་ཡོད་ཅིང་། ཁོང་གིས་ཁོང་དང་ཁ་གཏད་དུ་ལངས་མཁན་གྱི་དག་ལ་དྲག་གནོན་བྱེད་ཀྱིན་པ་མ་ཟད། ཁོང་གི་ཁ་གཏད་མི་སྣ་གཙོ་བོ་དེ་ཡུལ་དེའི་ཆབ་སྲིད་ཕྱོགས་འགལ་ཚོགས་པ་གི་འགོ་ཁྲིད་ཁེམ་སོ་ཁ་ལ་རྒྱབ་གཏོད་དང་ངོ་ལོག་གི་ཉེས་མིང་གི་འོག་བཙོན་འཇུག་ཁྲིམས་ཐག་བཅད་པ། བཙོན་འཇུག་བྱས་པ་ཞིག་རེད། གཤམ་ནས་ལྕགས་མོ་མཚོ་གིས་རྒྱང་སྲིང་བྱས་པའི་གསར་འགྱུར་ཁག་ལ་གསན་རོགས་ཞུ། ཡོ་རོབ་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་ཞིག་གིས་བཞུགས་སྒར་རྡ་རམ་ས་ལར་གཟིགས་སྐོར་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་བྱས་ཡོད་པ་རེད། ཟླ་བ་འདིའི་ཕྱི་ཚེས་7་ཉིན་ཡོ་རོབ་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་དུ་འཚམས་འདྲིའི་གཟིགས་སྐོར་དུ་ཕེབས་ཡོད་པ་དང་། ཡོ་རོབ་གྲོས་ཚོགས་འཐུས་མི་སྐུ་ཞབས་ཐོ་མ་སི་མན་ནས་སྣེ་ཁྲིད་པའི་སྐུ་ཚབ་འཐུས་མི་རྣམས་བཀའ་ཤག་མཇལ་འཕྲད་ཁང་དུ་ཕེབས་ནས་སྲིད་སྐྱོང་མཆོག་དང་ཐུག་འཕྲད་དང་། དེ་བཞིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སྐུ་ཞབས་ཐོ་མ་སི་མན་མཆོག་ལ་མཚོན་ན། ཡུན་རིང་ནས་ཡོ་རོབ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཡིན་ཞིང་། ས་བ་སོ་སྒར་མཆོག་ལ་མཚོན་ན་ཡང་ང་རང་སྒེར་དང་འབྲེལ་བ་ཆེན་པོ་ཡོད་པ་སོགས་བརྗོད་ནས་ཁོང་ཚོ་ངོ་སྤྲོད་དང་། དེ་བཞིན་ཁོང་ཚོས་བོད་དོན་ཐད་རྒྱབ་སྐྱོར་གནང་བའི་ལོ་རྒྱུས་སོགས་མི་མང་ལ་ངོ་སྤྲོད་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་གྱི་ལས་དོན་གནང་ཕྱོགས་སྐོར་དང་། བོད་ནང་གི་གནས་སྟངས་སོགས་མཚམས་སྦྱོར་གྱིས། ཡོ་རོབ་གྲོས་ཚོགས་འཐུས་མི་རྣམས་ཀྱིས་མུ་མཐུད་དུ་བོད་དོན་ཐད་རྒྱབ་སྐྱོར་གནང་དགོས་པའི་འབོད་སྐུལ་ཡང་བྱས་ཡོད་པ་རེད། དེ་མིན་ཕྱི་ཚེས་9་ཉིན་གོང་བརྗོད་ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་རྣམ་པར་བཞུགས་སྒར་ཕོ་བྲང་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་དང་བཀའ་སློབ་སྩལ་ཡོད་པ་རེད། མཇལ་ཁ་གྲུབ་པའི་རྗེས་སུ་ཡོ་རོབ་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་གི་སྣེ་ཁྲིད་པ་སྐུ་ཞབས་ཐོ་མ་སི་མན་ནས་གསུངས་དོན། That the European Union is supporting his middle way approach of His Holiness. We are in favor of the autonomous situation there, and of course we are against the ཡོ་རོབ་སྤྱི་མཐུན་ཚོགས་པ་ནས་གོང་ས་མཆོག་གི་དབུ་མའི་ལམ་ལ་རྒྱབ་སྐྱོར་དང་། བོད་མིར་མིང་དོན་མཚུངས་པའི་རང་སྐྱོང་དགོས་པ། བོད་ནང་དྲག་གནོན་བྱེད་བཞིན་པར་ངོ་རྒོལ་དང་། གལ་ཆེ་ཤོས་ནི་ཡོ་རོབ་སྤྱི་མཐུན་རྒྱལ་ཁབ་ཁག་ནང་བོད་དང་བོད་མིར་སེམས་ཐག་ཉེ་བ་ཡོད་པ་སོགས་བཀའ་མོལ་གནང་བའི་སྐོར་གསུངས་ཡོད་ལ། དེ་བཞིན་གོང་ས་མཆོག་གི་དེ་རིང་མཇལ་ཁ་རག་སྐབས་གོང་ས་མཆོག་གིས་ཡོ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་གལ་གནད་སྐོར་དང་། ཡོ་རོབ་སྤྱི་མཐུན་ནང་རྒྱལ་ཁབ་མང་བོ་ཡོད་པ་དང་། དེ་དག་བར་ཞི་བདེ་འཆམ་གནས་ཡོད་པ་དེ་གལ་གནད་ཆེན་པོ་ཡིན་པ་སོགས་ཀྱི་སྐོར་བཀའ་སློབ་སྩལ་ཡོད་པ་སོགས་མཇལ་ཁ་ཡག་པོ་རག་པའི་སྐོར་ངོ་སྤྲོད་གནང་ཡོད། རྒྱ་ནག་དང་ཉི་ཧོང་། ལྷོ་ཀོ་རི་ཡ་བཅས་ཀྱི་དབུ་ཁྲིད་རྣམས་ཉི་ཧོང་གི་རྒྱལ་སར་ཆེས་མཐོའི་ལྷན་འཛོམས་ཀྱིས་བྱང་ཀོ་རི་ཡའི་ཕྱེད་གླིང་དུ་རྡུལ་ཕྲན་མཚོན་ཆ་མེད་པར་བཟོ་བའི་གནད་དོན་ཐད་རྒྱབ་སྐྱོར་ཁས་ལེན་གནང་ཡོད་པ་རེད། རྒྱ་ནག་དང་ཉི་ཧོང་། ལྷོ་ཀོ་རི་ཡ་བཅས་ཀྱི་དབུ་ཁྲིད་རྣམ་པ་གསུམ་ཚེས་9་ཉིན་ཉི་ཧོང་གི་རྒྱལ་ས་ཊོ་ཁེའོ་ནང་ཆེས་མཐོའི་ལྷན་འཛོམས་བྱས་ཏེ། ཕྱོགས་གསུམ་གྱི་གྲོས་གཞི་མང་བོའི་ཐོག་གཅིག་མཐུན་གྱི་བསམ་ཚུལ་བཏོན་ཡོད་པ་མ་ཟད། གྲོས་མོལ་གྱི་ལམ་ནས་ཕན་ཚུན་བར་གྱི་འགལ་ཟླ་ཚང་མ་ཐག་གཅོད་བྱེད་རྒྱུའི་ཁས་ལེན་གནང་ཡོད་པ་རེད། དེ་བཞིན་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བྷེ་དང་། རྒྱ་ནག་གི་སྲིད་བློན་ལི་ཁི་ཆང་། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་རྣམ་གསུམ་ནས་ཚོགས་འདུའི་རྗེས་སུ་མཉམ་འབྲེལ་གསར་འགོད་ལྷན་ཚོགས་ཐོག་གསུང་བཤད་གནང་སྐབས། དབུ་ཁྲིད་རྣམ་པ་གསུམ་པོ་ནས་རྒྱ་ནག་དང་ཉི་ཧོང་། ལྷོ་ཀོ་རི་ཡ་བཅས་ཡུལ་གྲུ་གསུམ་པོས་སྟོབས་ཤུགས་གཅིག་ཏུ་བསྒྲིལ་ཏེ། དཔལ་འབྱོར་ནུས་ཤུགས་ཇེ་ཆེར་གཏོང་རྒྱུ་དང་། ཆབ་སྲིད་ཀྱི་ཤུགས་རྐྱེན་ཐད་གཟི་ལྟ་བྱེད་རྒྱུ། ས་ཁུལ་དང་འཛམ་གླིང་ཧྲིལ་བོར་གནད་འགག་གི་སྒུལ་ཤུགས་སྐུལ་སྤེལ་བྱེད་རྒྱུ་དང་། ས་ཁུལ་གྱི་བདེ་འཇགས་ལས་དོན་ཐད་དབུ་ཁྲིད་རྣམ་གསུམ་གྱིས་བྱང་ཀོ་རི་ཡའི་ཕྱེད་གླིང་དུ་རྡུལ་ཕྲན་མཚོན་ཆ་མེད་པར་བཟོ་བའི་མངའ་ཁུལ་དུ་འགྱུར་བར་གཅིག་མཐུན་གྱི་རྒྱབ་སྐྱོར་ཡོད་པ་དང་། དམིགས་འབེན་དེ་མངོན་འགྱུར་ཆེད་འབད་བརྩོན་གནང་བཞིན་པ་ནན་གསུངས་དང་། དེ་བཞིན་ཡུལ་གྲུ་གསུམ་གྱིས་དཔལ་འབྱོར་ཉོ་ཚོང་དང་རིག་གནས། ལུས་རྩལ་སོགས་ཀྱི་ཁྱབ་ཁོངས་ནས་བརྗེ་རེས་དང་མཉམ་འབྲེལ་རྒྱ་ཆེར་གཏོང་རྒྱུར་ཡང་ཚང་མས་ཁས་ལེན་གནང་ཡོད་པ་རེད། ཐེངས་འདིའི་ཁ་བ་ཅན་གྱི་ལེ་ཚན་བསོད་ནམས་ཚེ་རིང་གིས་རྒྱང་སྲིང་བྱས་པ་ཞིག་ལ་གསན་རོགས་ཞུ། དེ་རིང་གི་ལེ་ཚན་དུ་ཨ་མེ་རི་ཀ་དང་སོག་ཡུལ་གཉིས་སུ་བོད་ཀྱི་ཆོས་དང་རིག་གཞུང་ཇི་ལྟར་དར་ཚུལ་གྱི་ཁྱད་པར་བཤད་རྒྱུ་ཡིན། Now the mantra of the Heart Sutra, that also is common, everybody. ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར། པ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ་ག་ཏེ་ག་ཏེ་པ་ར། འདི་ནི་རྒྱལ་བ་རིན་པོ་ཆེ་ཚང་གིས་2011ལོ་གི་སྤྱི་ཟླ་7པར་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་དུས་འཁོར་དབང་ཆེན་གནང་བའི་སྐབས་ཀྱི་དབང་སྟ་གོན་གྱི་ཉིན་མོར། ཆོས་ཞུ་བ་ཚོ་དང་ལྷན་དུ་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོའམ། དུས་རྒྱུན་དུ་ང་ཚོས་མདོ་ཞེས་ཟེར་བའི་གཟུངས། ཏདྱ་ཐཱ་ཨོཾ་ག་ཏེ་ག་ཏེ་ཝ་ར་ག་ཏེ་ཝ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཞེས་པའི་གཟུངས་སྔགས་བགྲང་བཞིན་པའི་གསུང་སྐད་རེད་ལ། སྔར་རྒྱལ་དབང་ལྔ་པ་ཆེན་པོ་མཆོག་ཀྱང་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་ཕེབས་ཏེ་མན་ཇུ་གོང་མ་ཧྲུན་ཀྲི་ལ་སོགས་པར་བཀའ་ཆོས་གསུངས་ཡོད་པ་མ་ཟད། དེའི་གོང་ལ་ས་སྐྱ་པཎྜི་ཏ་མཆོག་གིས་གཙོ་བྱས་པའི་བོད་ཀྱི་བླ་ཆེན་མང་པོས་ཆེན་པོ་ཧོར་གྱི་རྒྱལ་པོ་དང་གཞན་ཡང་མན་ཇུ་གོང་མ་ཁག་གི་དབུ་བླ་གནང་སྟེ། ཡོན་རྒྱལ་རབས་དང་མིང་རྒྱལ་རབས། ཆིན་རྒྱལ་རབས་སོགས་རྒྱ་ནག་གི་གོང་མ་རིམ་བྱོན་དང་ལྷན་དུ་ལོ་རྒྱུས་རིང་བའི་མཆོད་ཡོན་གྱི་འབྲེལ་བ་ཞིག་བྱུང་ཡོད་པ་ལྟར། གོ་མིན་ཏང་དང་གུང་ཁྲན་ཏང་གི་སྐབས་ནས་བཟུང་ལོ་རྒྱུས་ཀྱི་འབྲེལ་ལམ་འདི་ལ་འགྱུར་བ་བྱུང་སྟེ། ད་ནི་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་དང་ས་སྐྱ་ཁྲི་འཛིན་རིན་པོ་ཆེ། དཔལ་རྒྱལ་བ་ཀརྨ་པ་སོགས་བོད་ཀྱི་བླ་ཆེན་མང་བོ་ཞིག་གིས་ནུབ་ཕྱོགས་རྒྱལ་ཁབ་ཁག་ཏུ་བསྟན་འཛིན་གྱི་གདུལ་བྱ་སྐྱོང་བཞིན་ཡོད་པ་རེད། ཉེ་ཆར་གྱི་བསྡོམས་རྩིས་ཤིག་ལྟར་ན། ཨ་མི་རི་ཀར་མི་གྲངས་བརྒྱ་ཆ་གི་89ནི་ཆོས་དང་དཀོན་མཆོག་ལ་དད་པ་ཡོད་མཁན་ཡིན་པ་དང་། དད་པ་མེད་ཟེར་མཁན་ནི་བརྒྱ་ཆ་གི་11མ་གཏོགས་མེད་ནའང་། ཨ་མི་རི་ཀའི་NBCཟེར་བའི་བརྙན་འཕྲིན་ཁང་གིས། These days, if it seems like there are more people questioning their beliefs in our generally very religious nation, it སྤྱིར་བཏང་ཆོས་ལྡན་གྱི་རྒྱལ་ཁབ་ཅིག་ལ་བརྩི་བའི་ཨ་མི་རི་ཀ་རུ། ད་སྐབས་མི་མང་བོ་ཞིག་གིས་སོ་སོའི་ཆོས་ལུགས་ཀྱི་དད་པ་ལ་དོགས་སློང་དང་ཐེ་ཚོམ་བྱེད་བཞིན་ཡོད་པ་འདྲ་ཞེས་བཤད་དེ། ཨ་མི་རི་ཀར་ནང་པ་སངས་རྒྱས་ཀྱི་ཆོས་ལ་སློབ་སྦྱོང་དང་ཉམས་ལེན། དད་པ་བྱེད་མཁན་ཁག་ཅིག་ཡེ་ཤུའི་ཆོས་ལུགས་དང་ཁ་ཐག་ཇི་ལྟར་རིང་དུ་སོང་སྟངས་ཀྱི་སྐོར་གྱི་གནས་ཚུལ་བཤད་ཡོད། ཨ་མི་རི་ཀ་ནི་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་ཅིག་ཏུ་བརྩི་བཞིན་ཡོད་པ་ལྟར། ཨ་མི་རི་ཀ་དང་དེ་མིན་གྱི་ནུབ་ཕྱོགས་རྒྱལ་ཁབ་ཁག་ཏུ་ད་ལྟ་ནང་པ་སངས་རྒྱས་ཀྱི་ཆོས་ལུགས་དར་ཁྱབ་འབྱུང་བཞིན་ཡོད་པའི་སྐབས་ཡིན་ལ། བོད་ལ་མཚོན་ནའང་ནང་པ་སངས་རྒྱས་ཀྱི་ཆོས་ནི་སྔར་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་ལ་བོད་ཀྱི་མངའ་ཐང་ཧ་ཅང་དར་རྒྱས་ཆེ་བའི་སྐབས་སུ་རྒྱ་གར་ནས་བོད་དུ་དར་འགོ་ཚུགས་ཡོད་པ་དང་། དེ་དང་འདྲ་བར་ཆེན་པོ་ཧོར་གྱི་ཡུལ་དུ་བོད་ནས་སངས་རྒྱས་ཀྱི་བསྟན་པ་དར་འགོ་ཚུགས་པའི་དུས་ཚོད་ཀྱང་སོག་པོ་གི་སྟོབས་འབྱོར་མངའ་ཐང་ཧ་ཅང་དར་རྒྱས་ཆེ་བའི་སྐབས་སུ་འཁེལ་ཡོད། ད་ནི་ཨ་མི་རི་ཀའི་མངའ་སྡེ་སོ་སོ་ན་བོད་ཀྱི་ཆོས་ཚོགས་དང་དགོན་པ་ནི་མེད་པ་ནས་ཡོད་པ་དང་། ཆུང་བ་ནས་ཆེ་བ། ཉུང་བ་ནས་མང་བའི་ཕྱོགས་སུ་ཆད་བཞིན་ཡོད་པ་མ་ཟད། ཨ་མི་རི་ཀའི་མི་མང་གི་ཁྲོད་དུ་རབ་བྱུང་སྒྲུབ་མཁན་གྱི་གྲྭ་བ་དང་ཨ་ནེ་ཡང་ཡོད་ལ། ཁ་ཏོན་ཡང་བོད་སྐད་དུ་འདོན་མཁན་ཡོད། དེ་མ་ཟད་དད་པ་དང་ཉམས་ལེན་བྱེད་བཞིན་ཡོད་མེད་ལ་མ་ལྟོས་པར་བོད་ཀྱི་ཐང་ག་དང་དེ་མིན་གྱི་སྐུ་གསུང་ཐུགས་རྟེན་དང་མཆོད་ཆས་བཅས་སོགས་ཁྱིམ་ཚང་ཁག་ཏུ་བཤམས་མཁན་ཡང་མི་ཉུང་བ་ཞིག་ཡོད་ལ། གཞན་ཡང་འགྲེམས་སྟོན་ཁང་ཆེ་ཁག་དང་དཔེ་མཛོད་ཁང་བཅས་སུའང་བོད་ཀྱི་སྐུ་གསུང་ཐུགས་རྟེན་ཉར་ཚགས་བྱེད་བཞིན་ཡོད་པ་མ་ཟད། ཨ་མི་རི་ཀའི་གྲོས་ཚོགས་ཀྱི་དཔེ་མཛོད་ཁང་དུ་བོད་ཀྱི་དཔེ་ཆ་གསོག་ཉར་བྱེད་སྟངས་ནི་འཆར་གཞི་དང་དམིགས་ཡུལ་ལྡན་པ་ཞིག་རེད། དེ་མིན་གཞན་ཡང་ཨ་མི་རི་ཀ་ནི་བོད་ཀྱི་སྐད་ཡིག་སློབ་སྦྱོང་བྱེད་ས་གི་སློབ་གྲྭ་ཆེན་མོ་ཆེས་མང་ཤོས་ཀྱི་རྒྱལ་ཁབ་དེ་ཡིན་ཞིང་། བོད་ཀྱི་ཆོས་དང་རིག་གཞུང་ལ་ཞིབ་འཇུག་དང་གྲུབ་འབྲས་ཆེ་བའི་མཁས་པ་ཆེན་པོ་ཡང་བྱུང་དང་འབྱུང་བཞིན་ཡོད་པ་ནི་དཔེར་ན། I was primarily interested in being a scholar, not a Buddhist. But I was so impressed with the old Lama, Deshin Rinpoche. ལེ་ཚན་སྔོན་མ་ཞིག་ཏུ་ངོ་སྤྲོད་གནང་བའི་ཨ་མི་རི་ཀའི་བོད་ཀྱི་གྲོགས་པོ་ཇིན་སི་མིཐ་ལགས་ལྟ་བུ་རེད། དེ་དང་དེ་བཞིན་དུ་བོད་སྨན་དང་བོད་ཀྱི་ཟས་རིགས། ཐ་ན་བོད་གཞས་གཏོང་མཁན་གྱི་ཨ་མི་རི་ཀའི་མི་ཡང་ཡོད་མོད། ཡིན་ནའང་འཆམ་ལྟ་བུར་མཚོན་ན། དེ་ནི་བོད་དང་བོད་ནས་ཆེས་དར་བའི་ནང་པའི་རྒྱལ་ཁབ་དང་རྒྱལ་ཕྲན། དཔེར་ན་སོག་པོ་དང་འབྲུག་ལ་དྭགས་དང་མོན་བཅས་སུ་མ་གཏོགས་དར་ཁྱབ་བྱུང་མེད་ལ། འདི་ནི་བོད་ནས་སོག་པོར་དར་བའི་འཆམ་གྱི་རྔ་སྒྲ་རེད། སྤྱིར་འཆམ་ནི་བོད་ཀྱི་ནང་ཆོས་ཀྱི་ཁྱད་ཆོས་ཤིག་ཡིན་པ་བདེན་མོད། ཡིན་ནའང་ཨ་མི་རི་ཀར་ཆེས་དར་ཕྱོགས་ཀྱི་ཆ་ནས་གཙོ་བོ་ནི་རྒྱལ་བ་རིན་པོ་ཆེ་ཚང་གིས། ང་ཚོའི་བོད་ཀྱི་ཆོས་དང་རིག་གཞུང་དེ་བསམ་བློ་གཏིང་རིང་པོ་ཞིག་གི་རིག་གཞུང་རེད་མ་གཏོགས། ལྷ་མོ་དང་བཀྲ་ཤིས་ཞོལ་པ་ལྟ་བུའི་ཞབས་བྲོ་དང་འབག་འདྲ་མིན་གྱོན་པ་དེས་རིག་གཞུང་དང་སངས་རྒྱས་ཀྱི་ཆོས་ངོས་འཛིན་གྱི་མེད། ཞབས་བྲོ་འཁྲབ་རྒྱུ་དེ་དག་རིག་གཞུང་གི་ཆ་ཤས་ཤིག་རེད་མ་གཏོགས་གཙོ་བོ་མ་རེད། ང་ཚོ་སེམས་ལ་སྦྱོང་བརྡར་སྤྲད་ནས། ཨེ་ནི། ཆོས་ཀྱི་རྣམ་དཔྱོད་ཀྱི་ཤེས་རབ་ཀྱི་ཐོག་ནས་སེམས་ལ་སྦྱོང་བརྡར་སྤྲད་ནས་སེམས་ལ་འགུལ་སྐྱོད་ཐེབས་པ་ཞིག་བཟོ་དགོས་ཀྱི་ཡོད་རེད། སེམས་ལ་འགྱུར་བ་གཏང་དགོས་ཀྱི་ཡོད་རེད། གཙོ་བོ་ནི་བཀའ་འགྱུར་བསྟན་འགྱུར་པོ་ཏི་300ཡོད་པ་དེའི་ནང་བཤད་ཡོད་པ་དེ་ང་ཚོས་ལྡོག་སྒྲིག་རྒྱག་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་ཅེས་བཀའ་སློབ་གནང་བཞིན་ཡོད་པ་ལྟར། ཨ་མི་རི་ཀར་ཆེས་དར་ཕྱོགས་ཀྱི་ཆ་ནས་ཀྱང་བསམ་བློ་གི་རིགས་ལམ་གྱི་ཆ་ཤས་དེ་གཙོ་བོ་རེད། ཉན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པས་ད་ལྟ་ཉན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བསོད་ནམས་ཚེ་རིང་གིས་གཙོ་སྐྱོང་གནང་བའི་ཁ་བ་ཅན་ཞེས་པའི་ལེ་ཚན་དེ་ཡིན། རྣམ་པ་ཚོས་མུ་མཐུད་དུ་ལེ་ཚན་འདིར་ཉན་རོགས་གནང་། ཡིན་ནའང་སོག་པོ་ལའང་བོད་ཀྱི་ཆོས་དང་རིག་གཞུང་ནི་གཞན་དང་མི་འདྲ་བ་ཞིག་གི་ཐོག་ནས་ཁྱབ་ཆེན་པོ་དང་གཏིང་ཟབ་པོ་ཞིག་དར་ཁྱབ་བྱུང་ཡོད་པ་ནི། དཔེར་ན། ཧོར་གྱི་ཆོས་འབྱུང་ངམ་ཆེན་པོ་ཧོར་གྱི་ཡུལ་དུ་དམ་པའི་ཆོས་ཇི་ལྟར་བྱུང་ཚུལ་བཤད་པ་རྒྱལ་བའི་བསྟན་པ་རིན་པོ་ཆེ་གསལ་བར་བྱེད་པའི་སྒྲོན་མེ་ཞེས་གུ་ཤྲི་བཀའ་བཅུ་བ་ཡང་ལྡན་དགག་པའི་བློ་གྲོས་འཇིགས་མེད་རིག་པའི་རྡོ་རྗེ་མཆོག་གིས་ལོ་200་མ་ཟིན་ཙམ་གྱི་གོང་སྟེ་1819་གི་ལོར་བརྩམས་པའི་དཔེ་ཆ་དེའི་ནང་དུ། རྒྱ་གར་དང་བོད་ཀྱི་རྒྱལ་རྒྱུད་ཁག་འབྲེལ་ནས་སོག་ཡུལ་དུ་རྒྱལ་རབས་རིམ་བརྒྱུད་ཀྱིས་རྒྱལ་སྲིད་ཇི་ལྟར་བསྐྱངས་ཚུལ་དང་། ཡུལ་དེར་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེའི་ཚུལ་ཇི་ལྟར་དར་ཚུལ། དེ་དང་འབྲེལ་ནས་རྒྱ་བོད་ཧོར་གསུམ་གྱི་རིག་གནས་ཇི་ལྟར་དར་སྤེལ་བྱུང་སྟེ། མཁས་གྲུབ་རྣམས་ཀྱིས་བཀའ་བསྟན་གསུང་རབ་བཅས་སོག་ཡིག་ཏུ་ཇི་ལྟར་བསྒྱུར་ཚུལ། དེ་མིན་བོད་སོག་གཉིས་ཀྱི་བར་ལ་རིག་གནས་དར་སྤེལ་དང་དཔལ་འབྱོར་འཕེལ་རྒྱས་ཀྱི་ཕྱིར་དུ་ཕན་ཚུན་འགྲིམ་འགྲུལ་གྱི་རྣམ་པ་ཇི་ལྟར་བྱུང་ཚུལ་བཅས་སོགས་ཞིབ་ཅིང་ཕྲ་བ་བཀོད་ཡོད་པ་ལས་ཤེས་ཐུབ་ལ། ལྷག་པར་དུ་ན་ནིང་ཟླ་བ་8་པར་སོག་པོའི་རྒྱལ་ས་ཨུ་ལན་པ་ཐོར་དུ་རྒྱལ་སྤྱིའི་བོད་ཀྱི་ཤེས་རིག་ཚོགས་ཆེན་ཐེངས་13་པ་འཚོགས་པའི་སྐབས་སུ། སོག་པོའི་སློབ་གྲྭ་ཆེན་མོ་གི་འགན་འཛིན་སྐལ་ལྡན་དཔལ་ཡེ་ལགས་ཀྱིས་ཚོགས་འདུའི་མཛད་སྒོ་གི་གསུང་བཤད་ཀྱི་ནང་དུ་འདི་ལྟར་བཤད་ཡོད། སྔོན་གྱི་དུས་ནས་བོད་མི་རྣམས་ནི་ང་ཚོ་སོག་པོའི་ཆོས་ཀྱི་གྲོགས་པོར་གྱུར་ཡོད་པ་དང་། ལོ་200་ཙམ་ལ་བོད་ཀྱི་སྐད་དང་ཡི་གེ་ལ་བརྟེན་ནས་སོག་པོ་ཚོས་ནང་པའི་བསྟན་པ་དང་དེའི་ཤེས་རིག་སོགས་ལ་འབྲེལ་བ་བྱུང་ཡོད་པ་མ་ཟད། བོད་ཡིག་གི་ཐོག་ནས་བསྟན་བཅོས་ཀྱང་མང་བོ་བརྩམས་ཡོད་པ་རེད། དེའི་ཕྱིར་བོད་ཀྱི་ཤེས་རིག་ནི་སོག་པོ་གི་ཤེས་རིག་དང་རྩོམ་རིག་ལ་ཞིབ་འཇུག་བྱེད་པའི་ཆ་ཤས་མེད་དུ་མི་རུང་བ་ཞིག་ཆགས་ཡོད་ཅེས་དང་། ཡང་དེ་འདྲ་ཞིག་ཏུ་ཇི་ལྟར་གྱུར་སྟངས་ཀྱི་ཐད་ལ་ཁོང་གིས་བཤད་རྒྱུར། ཐོག་མའི་དུས་སུ་བོད་ནས་བླ་མ་དང་བཙུན་པ་མང་པོ་ཞིག་ཆེན་པོ་ཧོར་གྱི་ཡུལ་དུ་ཕེབས་ནས་གསུང་སྒྱུར་དང་སློབ་ཁྲིད་བཅས་སོགས་བྱས། དེ་ནས་དགེ་ལུགས་པའི་བསྟན་པ་ཧོར་གྱི་ཡུལ་དུ་དར་བའི་རྗེས་སུ། དུས་རབས་16་པ་དང་17་པའི་རྗེས་སུ་དགོན་སྡེ་དང་གཙུག་ལག་ཁང་མང་བོ་བཞེངས། ཧོར་གྱི་མི་མང་བོ་ཞིག་ཀྱང་ཆོས་སྒོར་ཞུགས་ཡོད་ལ། དེ་བཞིན་དུ་སོག་པོ་གི་གྲྭ་བཙུན་ཚོས་དབུས་ཀྱི་ལྷ་ས་དང་ཨ་མདོ་གི་སྐུ་འབུམ་བྱམས་པ་གླིང་སོགས་སུ་སློབ་གཉེར་གནང་དུ་སོང་ནས། བོད་ཀྱི་དགེ་བའི་བཤེས་གཉེན་རྣམ་པ་ཚོའི་མདུན་ནས་སློབ་གཉེར་མཐར་ཕྱིན་པ་བྱས་རྗེས། རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་གི་སྐོར་གྱི་བསྟན་བཅོས་མང་བོ་མཛད་ཅིང་། ཧོར་གྱི་མཁས་པ་500་ལྷག་གིས་བསྟན་བཅོས་སྣ་ཚོགས་བོད་ཡིག་ཏུ་བྲིས་ཡོད་པ་དང་། འདི་དག་གིས་བོད་དང་སོག་པོ་གཉིས་ཀྱི་བར་ལ་རིག་གནས་སྤེལ་བའི་ཐད་ལ་བྱས་རྗེས་མི་དམན་པ་བཞག་ཡོད་ཅེས་བཤད་ཡོད་པ་ལྟར། སོག་པོའི་མཁས་པ་ཚོས་བོད་ཡིག་ཏུ་བསྟན་བཅོས་ཅི་ཙམ་བརྩམས་པ་དེ་འདྲ་ཞིག་ད་སྔ་ཨ་མི་རི་ཀར་བྱུང་མེད་ལ། འདིའི་སྐོར་གྱི་ཞིབ་ཕྲ་གི་གནས་ཚུལ་གཟའ་འཁོར་རྗེས་མའི་ད་ལྟའི་དུས་ཚོད་འདིར་བཤད་རྒྱུ་ཡིན། ལེ་ཚན་འདི་གོ་སྒྲིག་དང་རྒྱང་བསྒྲགས་བྱེད་མཁན་བསོད་ནམས་ཚེ་རིང་ཡིན། རྣམ་པ་ཚོས་ལེ་ཚན་འདི་ཉན་པར་བཀའ་དྲིན་ཆེ། རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོ་ནས་མེ་ཤུགས་འཕུར་མདེལ་ཕྱིར་འཐེན་བྱེད་དགོས་ཟེར་ཝེ་ཐི་ནམ་གྱིས་རེ་སྐུལ་བྱས་ཡོད་གི། ཨ་མི་རི་ཀ་དང་བྱང་ཀོ་རི་ཡ་གི་བར་ལ་གྲོས་མོལ་འབྱུང་བར་སྟ་གོན་བྱེད་བཞིན་པའི་སྔ་ནུབ་ཏུ། བཀག་ཉར་གྱི་འོག་ཏུ་ཡོད་པའི་ཨ་མི་རི་ཀའི་མི་སེར་རྣམས་གློད་གྲོལ་བཏང་ཡོད་གི། གསན་མཁན་རྣམ་པ་ཚོ། དེ་རིང་གི་ལས་རིམ་བཀོད་སྒྲིག་པ་སྐལ་ཐོ་དང་འཕྲིན་གཏོང་ལས་རོགས་པ་སྒྲོ་རོ་ཧྥུ་ལོ། རྒྱང་བསྒྲགས་པ་བོད་རྒྱལ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ལས་རིམ་ཡོངས་རྫོགས་རྒྱང་སྲིང་བྱས་ཟིན་པ་ཡིན། RFA, Channel 4.